ཡ། ངའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་དང་ཚ་བོ་ཚ་མོ་ཀུན་ལ་ཐོག་མར་ཚང་མ་ལ་འཇུ་ལེ་བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཞིག་ད་དེ་རིང་དེ་ནས་འཁོར་བའི་ཉེས་དམིགས་སྐོར་མདོར་བསྡུས་ཤིག་མ་བཤད་རན་བསམ། དེ་ནས་གོང་དུ་ཡང་དལ་འབྱོར་རྙེད་དཀའ་བ་འཆི་བ་མི་རྟག་པ་ལས་རྒྱུ་འབྲས་སྐོར་མདོར་བསྡུས་ཤིག་བཤད་དེ་ཡོད། ཕན་ཐོགས་པའི་རེ་བ་ཡོད། ཚང་མས་ལག་ལེན་བསྟར། ཚིག་རེ་རེ་ཕན་ན་ཆོས་སྦྱིན་པ་ཡིན་ཟུག་བསམ་མ་རག་ཡིན་ནའང་མཁས་པའི་བདག་ཉིད་ཚོ་ཨ་མ་ནི་ཚིག་གཟིགས་པོ་དོན་གཟིགས་པོ་དེ་ཚོ་ངས་བཤད་ཤེས་ས་མེད། ཡིན་ནའང་གང་ཤེས་པ་དེ་དེ་ནི་ངས་ང་རའི་ཡུ་ཊུབ་ཅེ་ནལ་གཟིགས་མཁན་མི་མང་ལྷན་རྒྱས་ཀུན་ལ་ཚིག་རེ་རེ་ཕན་ཐོགས་ན་ཡང་ཆོས་སྦྱིན་པ་ཡིན་ཟུག་བསམ་མ་རག་ཀུན་སློང་རྣམ་པར་དག་པའི་སྒོ་ནས་དེ་དེ་རིང་ཡང་སླར་ཡང་ལྟེམ་ཙེ་བིག་ཐོབ། དེ་ཟུག་ཡིན་ན་མཉམ་པོ་དེའི་ཐོག་མཉམ་པོ་དེ་རིང་འཁོར་བའི་ཉེས་དམིགས་སྐོར་པོ་མདོར་བསྡུས་ཤིག་མ་བཤད་རན་བསམ། ད་ཁམས་གསུམ་འཁོར་བ་པོ་དེ་ནི་ང་དང་སྡུག་བསྔལ་གྱི་རྩ་བ་ཟེར་ནས་མཉམ་པོ་ད་ང་དང་དེ་འཁོར་བ་དེ་ནི་ད་དང་པོ་ནས་ད་ནི་ང་དང་སྡུག་བསྔལ་བདེན་པ་ནི་མ་འགོ་བཙུགས་ཡི་སྐབས་སུ་ད་ང་དང་སྐྱེ་བའི་སྡུག་བསྔལ་དེ་ནི་ན་བའི་སྡུག་བསྔལ་རྒས་པའི་སྡུག་བསྔལ་ད་ཤི་བའི་སྡུག་བསྔལ་ཟེར་གོ་སྡུག་བསྔལ་གྱི་རྩ་བ་ཞིག་ཡིན་ཚུགས། ད་དེ་སྡུག་བསྔལ་གྱི་རྩ་བ་པོ་ནས་ཐར་ཆ་ཟིག་ཕི་ཡ་དེ་ནི་ང་དང་དམ་པའི་ཆོས་ཡིན་ཚུགས། ད་དམ་པའི་ཆོས་ཟེར་མཁན་པོ་དེ་ནི་ད་ང་དང་ཅིག་དྭགས་པོ་ཆོས་བཞིའི་ནང་ལ་ནི་ཆོས་ཆོས་བཞིན་དུ་སྒྲུབ་ཐུབ་དང་ཆོས་ལམ་དུ་ལམ་འཁྲུལ་པ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ཆ་ཟིག་ཕི་ཡ། དེ་ནི་ང་དང་སྙིང་ཁུང་རུས་པའི་གཏིང་ནས་བླ་མ་ལ་དད་པ་མོས་གུས་སྐྱོན་གྱིས་མ་གོས་པ་ལག་ལེན་བསྟར་ནས་དེ་ནི་ང་དང་དེ་ནི་ཉིན་མཚན་དམ་པའི་ཆོས་ཆོས་ཆོས་བཞིན་དུ་བསྒྲུབས་ནས་ཆོས་ལམ་དུ་ལམ་འཁྲུལ་པ་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་ས་ལ་རྩ་བ་པོ་དེ་ནི་ང་དང་དངོས་གནས་ཁོ་རང་ལམ་བསླབ་པ་གསུམ་སྐྱོན་གྱིས་མ་གོས་པ་ལ་བྱོན་ནས་དེ་ནི་ང་དང་ཉིན་མཚན་དམ་པའི་ཆོས་བརྩོན་འགྲུས་བྱོས་ཏེ་དེ་ནི་ད་ཅིག་གི་བླ་མའི་བཀའ་ལ་དེ་ནས་ཅིག་སྐྱོན་གྱིས་མ་གོས་པ་རྣམ་པར་དག་པའི་སྒོ་ནས་དེ་ནས་ལག་ལེན་བསྟར་ཏེ་དེ་ནས་དམ་པའི་ཆོས་ཤིག་སྤྱོད་དགོས་ཆོད་ན་དེ་ནས་ད་ཁམས་གསུམ་འཁོར་བའི་སྡུག་བསྔལ་ལ་ཐར་ནས་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཆ་ཟིག་ད་རྒྱུ་རྐྱེན་དེ་ཟུག་ཡོད་ཀ་དེ་ཟུག་ཅིག་ཡོད་ན་མཉམ་པོ་ད་ང་དང་ཡི་ཅིག་གི་འཁོར་བ་དེ་སྡུག་བསྔལ་འདུག་ད་སྡུག་བསྔལ་འདུག་ད་དེ་སྡུག་བསྔལ་ལས་ཐར་ཆ་ཟིག་ཕི་ཡ་ང་དང་དམ་པའི་ཆོས་ཡིན་ཚུགས་ཟེར་མཉམ་པོ་ཆོས་ཟེར་མཁན་པོ་དེ་ནི་ང་དང་སྙིང་ཁུང་རུས་པའི་གཏིང་ནས་དེ་ནས་དམ་པའི་ཆོས་བཅོས་ཏེ་འགྲོ་དགོས་དགོས་ཡོད་ཀ་དེ་ཟུག་ཅིག་མ་བཅོས་ན་ང་དང་ཆོས་བཅོས་ཟེར་མཁན་པོ་རྣམ་གཡེང་གི་དབང་དུ་ཆོས་ཅིག་བཅོས་ན་དགེ་བ་ཆུང་ངུ་ལྟ་བུ་མ་གཏོགས་དགེ་བ་རླབས་ཆེན་པོ་ཆགས་ཆགས་ཏེ་དེ་ནི་དཀའ་ལས་ཁག་པོ་ཡོད་ཀ་དེ་ཟུག་ཅིག་ཡིན་ན་མཉམ་པོ་དེ་ནི་ང་དང་དགེ་བ་པོ་སྒྲུབ་པ་མཉམ་པོ་དེ་ནི་ང་དང་དངོས་གནས་ཁོ་རང་ཅིག་སྙིང་ཁུང་རུས་པའི་གཏིང་ནས་དགའ་ཞིང་སྤྲོ་བའི་སྒོ་ནས་དམ་པའི་ཆོས་འཇུག་སྟེ། དེ་ནས་རྣམ་གཡེང་མེད་པར་དགེ་སྦྱོར་ངག་གིས་འཕེལ་གསུང་བ་ནང་བཞིན་གྱི་དཔེ་རྣམ་གཡེང་མ་བཅོས་རྩེ་གཅིག་ཏུ་དེ་ནས་ང་དང་ཅི་ཞིག་ད་མ་ཎི་སྤྱན་རས་གཟིགས་གཟུངས་སྔགས་བགྲངས་ན་སྐྱབས་འགྲོ་བབ་ཅི་ཞིག་བགྲངས་ན་ཡང་དེ་ཚོ་མ་ནས་རྣམ་པར་དག་པའི་སྒོ་ནས་ཚོགས་ཞིང་དོན་དུ་མ་གསལ་ལྟ་བའི་མཉམ་པོ་དངོས་གནས་ཁོ་རང་རྣམ་གཡེང་མེད་པ་ཁོ་རྩེ་གཅིག་ཏུ་མ་དེ་ནས་དམ་པའི་ཆོས་བརྩོན་ཅིང་བཅོས་ཏེ་དེ་ནས་བླ་མས་གསུང་བ་ནང་བཞིན་གྱི་བླ་མའི་བཀའ་བཞིན་དུ་མ་བསྒྲུབས་ཏེ། སྐྱོན་གྱིས་མ་གོས་པ་རྣམ་པར་དག་པ་སྒོ་ནས་སྒྲུབ་དགོས་ཤེས་པོ་གལ་ཆེན་མོ་ཞིག་ཡིན་ཚུགས། དེ་ཟུག་བཅོས་ཏེ་སྒྲུབ་དགོས་ཆོད་ན་དེ་ནི་ང་དང་སྲིད་པ་ཁམས་གསུམ་འཁོར་བའི་འདི་སྡུག་བསྔལ་ན་ཐར་ནས་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཆེ་ཟིག་རྒྱུ་རྐྱེན་ཅིག་ལངས་ཆ། དེ་ཟུག་ཅིག་ཡིན་ན་མཉམ་པོ་བླ་མ་གོང་མའི་གི་རྣམ་ཐར་དེ་ཚོ་ལྟ་ཡིན་མཉམ་པོ་ད་དཔེར་ན་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཅིག་ལྟ་ཡིན་མཉམ་པོ་ད་རྗེ་བཙུན་མི་ལ་རས་པ་བླ་མའི་བཀའ་བཞིན་དུ་བསྒྲུབས་ནས། ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་ཏེ་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ་ང་དང་རྗེ་བཙུན་མི་ལ་རས་པའི་རྣམ་ཐར་དེང་སང་མ་ནི་གློག་བརྙན་འཁྲབ་སྟེ་ཡོད་ཀ་དེ་ནས་ང་དང་དེ་ཚོ་ནི་ཡུ་ཊུབ་ནང་དེ་ཚོ་དང་རྗེ་བཙུན་མི་ལ་རས་པ་དཀའ་བ་ག་ཟུག་ཅིག་སྤྱད་དེ། དཀའ་བ་འདི་ཚོ་སྤྱད་དེ་སྤྱད་དེ་དེ་ནས་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་ཏེ་ཡིན་ཚུགས། ང་དང་ཙོགས་ཤ་དམ་ལ་ཁ་འདོན་པ་འདོན་ཙེ་བིག་བཅོས་ཏེ་ནི་ཁ་འདོན་ཅིག་བཅོས་ཏེ་ནི་རྣམ་གཡེང་བཅོས་ཏེ། འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ཆ་དཀའ་ལས་ཁག་པོ་ཡིན་ཚུགས། ཡིན་ན་དགེ་བ་ཆུང་ངུ་ལྟ་བུ་ཞིག་ཡིན་ཚུགས། ད་དགེ་བ་ཆུང་ཅིག་ཆུང་ཅིག་ད་དགེ་བ་བཅུ་དེ་ཡིན་ཟེར་ཆ་ཙམ་ཅིག་མིན་ཙམ་ཅིག་ད་ཅིག་མིན་ཙམ་ཅིག་མ་གཏོགས་ད་ཅིག་ཐ་སྙད་ཚིག་གི་རྗེས་འབྲང་ནས་ཆོས་ཉིད་ད་ཙམ་ཅིག་མ་གཏོགས་ཆོས་སྙིང་ནས་རྒྱུད་ལ་སྐྱེ་ཐུབ་ཆ་ལ་དེ་ནས་ད་དངོས་གནས་ཉིན་མཚན་དམ་པའི་ཆོས་བརྩོན་ཅིག་མ་བཅོས་ན་ཆོས་སྙིང་ནས་རྒྱུད་ལ་སྐྱེ་ཐུབ་ཆ་ལ་དཀའ་ལས་ཁག་པོ་ཡིན་ཚུགས། ད་དེང་སང་གི་དུས་རབས་པོ་དེ་ནས། ད་དེང་སང་ཡི་དུས་རབས་པོ་མ་ནས་ཟིང་ཆ་ཆེན་མོ་ཞིག་ཡིན་ཚུགས། མ་ནས་སྤྱི་ཚོགས་ནང་ད་མ་ནས་ཟིང་ཆ་ཆེན་མོ་རྣམ་གཡེང་མང་པོ་ཞིག་ཡོད་དེ་ཚུགས། ད་དེའི་རྣམ་གཡེང་མང་པོ་ང་དང་ཅིག་གི་སོང་བ་མཉམ་པོ་མོ་བེལ་ལ་ལ་སོགས་པ་དེ་ཚོ་གི་ཆ་ད་རྣམ་གཡེང་ཤུགས་ཆེན་པོ་ལངས་ཆ་དེ་ཚོ་གི་ནང་མཉམ་པོ་རང་རང་གི་དྲན་ཤེས་བསྟེན་ཏེ་ད་ང་དང་འཆི་བ་མི་རྟག་པ་ལ་བསམ་དེ་ནས་ང་དང་སྐད་ཅིག་སྐད་ཅིག་འཇིག་ཏུ་རྟག་པ་བརྟན་པོ་ཅི་ཡང་མི་འདུག་དེ་ནས་དག་ས་ང་དང་དལ་འབྱོར་18་ལ་ལྡན་པའི་ལུས་རྟེན་བཟང་པོ་ཞིག་ཐོབ། ད་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ཆ་ཟེར་ཐབས་ལམ་ཅིག་འདུག་ཐབས་ལམ་ཅིག་མཚན་ལྡན་གྱི་བླ་མ་དང་མཇལ། ཉིན་མཚན་དམ་པའི་ཆོས་བཅོས་ཏེ་ད་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ཟེར་ཏེ་ང་འབད་རྩོལ་དང་བརྩོན་འགྲུས་བཅོས་ཡིན་བསམ་སྟེ་རང་རང་གི་མི་ཚེ་ཤ་ཚ་དང་བརྩེ་སེམས་ཅིག་བོར་ཏེ་དེ་ནས་ཅིག་ཆོས་བཟང་པོ་འབད་རྩོལ་དང་བརྩོན་འགྲུས་བཅོ་དགོས་ཆོད་ན་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ག་ཟེར་ནས་ཞུ་བྱ་ཟིན། ད་འཇིག་རྟེན་པ་མི་ནག་པོ་ཙོགས་ཤིག་ཡིན་ན་ད་ང་དང་ད་ཅིག་ཆོས་ཡང་དག་པ་བཅོ་ཁ་ཞིག་ན་ཕྱི་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཡོངས་རྫོགས་པ་ཐམས་ཅད་སྤངས་ཏེ་ད་ང་དང་འགྲོ་དགོས་ཀྱི་ཡོད། ད་དེ་ཟུག་ཅིག་བཅོས་ཏེ་མ་འགྲུལ་ན་མྱང་འདས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཅེས་དང་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ཅེས་ལ་དཀའ་མོ་ཡིན་ཚུགས། དེ་ཟུག་ཅིག་ཡིན་ན་མཉམ་པོ་ད་ང་དང་འཇིག་རྟེན་མི་ནག་པ་དག་ཅིག་ཡིན་ན་ང་དང་གང་འཁོར་བ་སྡུག་བསྔལ་གྱི་རྩ་བ་ཡིན་ཚུགས། དེའི་སྡུག་བསྔལ་པོ་ང་དང་ཐར་ཅེས་སི་ཐབས་ལམ་པོ་ཅི་ཡོད་གང་ཟེར་ན་སེམས་པ་བཟང་པོ་བཅོས། སྡུག་བསྔལ་ཙམ་ཞིག་བྱུང་ན་འདི་ལ་འཛིན་ཆགས་མ་བཅོས། འཛིན་པ་བཅོས་ཏེ་མ་ནི་སྡུག་བསྔལ་རག་ཟེར་འཛིན་པ་མ་བཅོས། ཁོ་སྡུག་བསྔལ་གྱི་རྩ་བ་སྡུག་བསྔལ་དེ་ཡང་རང་གི་སེམས་པོ་རང་ཀོན་ཊོལ་བཅོས་ཏེ། འཛིན་པ་པོ་མ་ནི་རྣམ་གཉིས་འཛིན་ཆགས་ཆེན་མོ་བཅོས་ན་དེ་ནི་ང་དང་སྡུག་བསྔལ་ཆེན་མོ་ལངས་ཆགས། ཨེག་ཛམ་པལ་བོར་ན་ང་དང་མེ་ན་ས་དམར་བླུགས་ན་མེ་ཆེན་མོ་འབར་དོ། སྡུག་བསྔལ་ཅིག་ཡོང་ན་སྡུག་བསྔལ་པོ་སྡུག་བསྔལ་བཅོས་ན་དེ་ནི་ཆེན་མོ་ཆ་ཆས་མ་གཏོགས་ཅང་ཕན་པ་མི་དགའ། བཏང་སྙོམས་སྒང་ལ་བོར་བཏང་ཆས། ཚེ་སྔོན་མའི་ང་ལས་རྣམས་སྡིག་པ་མང་པོ་བསགས་པའི་ལས་རྣམ་སྨིན་པོ་ད་དག་ས་ང་སྡུག་བསྔལ་མང་པོ་བྱུང་འདུག་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་འདི་ཙོགས་སྡུག་བསྔལ་མ་བྱུང་བར་ཤོག་ཟེར་ནས་སེམས་རང་གི་དྲན་ཤེས་བསྟེན་ཏེ་རང་གི་སེམས་རང་གི་བདག་པོ་བརྒྱབ་སྟེ་ལྷོད་ལྷོད་བཅོས་སེམས་ལྷོད་ལྷོད་བཅོས་ཏེ་འཇུག་དགོས་ཤག་ད་འདི་ཙོགས་ང་དང་ཡི་འཁོར་བའི་སྡུག་བསྔལ་ལ་ད་འདི་འཇིག་རྟེན་པ་ཙོགས་ཡིན་ན་ད་འཁོར་བའི་སྡུག་བསྔལ་དེ་ཡང་ང་དང་ཡི་ཐབས་ལམ་ཅི་བཅོ་དགོས་ཞུས་ན་དེ་ནི་ང་དང་ད་ཅིག་རླབས་ཆེན་པོ་གི་ཆོས་ད་ཅིག་ད་རབ་བྱུང་ཙོགས་ད་ཆོས་ཆོས་ཅན་ཆོས་ལམ་ལམ་འཁྲུལ་པ་འཁྲུལ་པ་ཡེ་ཤེས་དུ་འཆར་ཐུབ་ནའང་ཆོག་འཆར་མ་ཐུབ་ནའང་ཆོག་ཅེས་དེ་ཟུག་བཅོ་ཐུབ་ནའང་ཆོག་བཅོ་མ་ཐུབ་ནའང་ཆོག་གང་ཐུབ་ཅི་ཐུབ་ཀྱིས་འཇིག་རྟེན་གྱི་བྱ་བ་ལ་འབད་རྩོལ་དང་བརྩོན་འགྲུས་བཅོས་ཏེ་དེ་ནས་འདི་ལ་འཛིན་ཆགས་ཆེན་པོ་མེད་པའི་ངོས་ནས་གང་ཐུབ་གང་ཐུབ་འཚོ་བ་མཐུན་རྐྱེན་བཅོ་དགོས། ཕྲུ་གུ་ཧྲག་དགོས། ཅི་ཅང་ཧྲག་དགོས། ད་འདི་སྡུག་བསྔལ་འདི་ན་ད་ང་དང་སྡུག་ག་མཉམ་པོ་བཟའ་ཚང་ཅིག་སོང་ཚར་ཅི་ཞིག་ཡིན་ན་ང་དང་འདི་ད་འཁོར་བའི་བྱ་བ་པོ་སྒྲུབ་དགོས། སྒྲུབ་པ་མཉམ་པོ་གང་ཐུབ་ཅི་ཐུབ་ཀྱིས་ད་ང་དང་སེམས་བཟང་ཅན་ཅིག་བཅོས། མི་ལ་ཕན་ཐོགས་རྒྱུ་མེད་ན་གནོད་པ་མ་བསྐྱལ། རྒྱུ་དཔལ་འབྱོར་རྒྱ་ལ་ཡོད་ན་མི་ཡ་སྦྱིན་པ་གཏོང་། ཉམ་ཆུང་ཚང་མ་ཡ་ཏོ་བཅོས། ཡ་ཏོ་བཅོས་ཟེར་ཡུལ་ཐོག་མ་ཤེས་ཕོ་སོ་མ་ཐོན། ངས་ཡ་ཏོ་བཅོས་པ་ཁོ་ཕོ་སོ་འདུག་ཟེར་མ་ཟེར། སེམས་བཟང་ཅན་ཅིག་བཅོས། མི་ལ་གནོད་པ་སྐྱེལ་བྱ་ཚང་མ་སྤོང་། རང་གི་སེམས་པོ་རང་གི་སྡུག་བསྔལ་ཙམ་ཅིག་འདུག་ན་རང་གི་ཀོན་ཊོལ་བཅོས། ལས་རྒྱུ་འབྲས་སྒང་ལ་སེམས་པའི་སྟེང་སེ་ཀོན་ཊོལ་བཅོས། རང་གི་སེམས་རང་གིས་གནོན། སྡུག་བསྔལ་རག་སྟེ་འཛིན་པ་ཆེན་པོ་ཞིག་བཅོས་ན་ཐུ་ཐུ་ཆ་ཆས་མ་གཏོགས་འདི་ག་ས་དམར་བླུག་མཁན་ཚོ་མེ་མང་དུ་མང་སྡུག་བསྔལ་ཆེ་རུ་ཆེ་རུ་ལངས་ཆ་ཆས་མ་གཏོགས་ཕན་པ་ཅང་མེད་ཀ། དེ་ཚོ་གི་ན་མཉམ་པོ་འཇིག་རྟེན་པ་ཚང་མས་ད་ཆོས་བྱེད་མཁན་ལ་མ་ཎི་བགྲང་ཆས། དགེ་བ་བཅོ་ཆས། སྦྱིན་པ་བཏང་ཆས། སེམས་བཟང་བཅོ་ཆས། གང་ཐུབ་ཅི་ཐུབ་ཀྱིས་སེམས་བཟང་བཅོ་ཆས། བཟའ་ཚང་ཚང་མ་མཐུན་འབྲེལ་བཅོས་ཏེ་འགྲོ་ཆས། ཕ་མ་སྤུན་ཆ་ཚང་མ་མཐུན་འབྲེལ་བཅོས་ཏེ་འགྲོ་ཆས། ང་རྒྱལ་ཕྲག་དོག་གི་བྱ་བ་མེད་མཁན་གཉེན་དྲུང་ཚང་མ་མཐུན་འབྲེལ་བཅོས། དེ་ནས་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕར་མིག་བསྟན་གནོད་པའི་བྱ་བ་ཐམས་ཅད་སྤངས་ཏེ་འཚེ་བ་མེད་པའི་ལས་སུ་སེམས་བཟང་ཅན་ཅིག་བཅོས། ལུས་ངག་ཡིད་གསུམ་གྱི་ད་ཅིག་བྱ་བ་ཅི་ཅིག་བཅོས་ན་སེམས་བཟང་ཅན་ཅིག་བཅོས་ཏེ་འགྲོ་ན་ད་ང་དང་འཁོར་བའི་དེ་སྡུག་བསྔལ་ཟེར་མཁན་པོ་ག་ཐར་ཆ་ཟེར་ཐབས་ལམ་ད་མདོར་བསྡུས་ན་དེ་ཙོགས་ཅིག་ཡིན་ཚུགས་ཡ་ལེ། འཁོར་བའི་སྡུག་བསྔལ་ལ་ཐར་ཟེར་མཁན་པོ་ད་དངོས་གནས་ཁོ་རང་ཆོས་ཆོས་ལམ་དུ་ལམ་འཁྲུལ་པ་ཡེ་ཤེས་དུ་འཆར་ཐུབ་ཆ་ཟེར་རྩ་བ་ད་འཇིག་རྟེན་ཆོས་བརྒྱད་ཀྱི་བྱ་ཚིག་སྤངས་ནས་དེ་ནས་ང་དང་བླ་མ་གོང་མའི་གི་དེ་ནས་དཀའ་བ་སྤྱོད་པ་ནང་བཞིན་གྱི་དཀའ་བ་ཞིག་མ་སྤྱད་ན་དེ་ཅིག་ཆོས་ཆུང་ཆུང་ཅིག་ཉུང་ཉུང་ཅིག་བཅོས་ཏེ་འཁོར་བའི་སྡུག་བསྔལ་ལ་ཐར་ཐུབ་ཆ་ལ་ན་དཀའ་ལས་ཁག་པོ་ཡོད་ཀ། ད་ང་དང་ངན་སོང་གསུམ་ལ་སྐྱེ་མ་ཐུབ་པའི་ཐབས་ལམ་སྟོན་ཆ་དང་། དེའི་གཙོ་བོ་ཡི་ག་དེ་ནི་ང་དང་དག་ས་འཁོར་བའི་སྡུག་བསྔལ་པོ་ཤེས་ལ་མཉམ་པོ་དེ་ནས་འཁོར་བ་རང་བཞིན་གྱི་སྡུག་བསྔལ་གྱི་རྩ་བ་ཡིན་ཚུགས། དེ་ང་དང་པ་ད་ཡོད་དེ་ཚུགས། པ་ད་ཡོད་ན་མཉམ་པོ་འཇིག་རྟེན་གྱི་རྒྱུ་ནོར་དཔལ་འབྱོར་ཙམ་ཞིག་བསགས་ན་སྡུག་བསྔལ་ཆེན་མོ་ཆགས་ཆགས་མ་གཏོགས་སྡུག་བསྔལ་ཆུང་ཆུང་ཆགས་ས་ལ་དཀའ་ལས་ཁག་པོ་ཡོད་ཀ། གང་བསགས་ཐུབ་པ་དེ་རང་གི་ཚེ་སྔོན་མའི་ལས་བསོད་ནམས་བསགས་པའི་ས་བོན་དེ་ལ་རྒྱུ་ཕྱུག་པོ་ཡོད་ཀ། དམྱལ་བ་ཅན་ནང་ཡོད་ཀ། རྒྱུ་ཕྱུག་པོ་ཡོད་ན་སྔོན་མ་ཚོ་སྦྱིན་པ་རྒྱ་ལ་བཏང་པའི་ས་བོན་ལ་བརྟེན་ནས་ཕྱུག་པོ་གྱུར་ཏེ་ཚུགས། ཕྱུག་པོ་ཡོད་ན་མི་ཚང་མ་སྦྱིན་པ་གཏོང་། མི་ཚང་མ་ཕན་ཐོགས་པའི་བྱ་བ་སྒྲུབ། དེ་ནས་རང་ཡང་རྒྱུ་ལ་འཛིན་ཆགས་ཆེན་མོ་མ་བྱུང་། འཛིན་ཆགས་ཆེན་མོ་བྱས་ན་དེ་སྡུག་བསྔལ་ཆེན་མོ་ཡོང་ཀ། གང་ཐོབ་པ་དེ་ཟེར་ནས་དཀོན་མཆོག་གསུམ་པོའི་ཐུགས་རྗེ་བཀའ་དྲིན་དང་རང་གི་ཚེ་སྔོན་མའི་ཚོགས་བསོད་ནམས་བསགས་པའི་ས་བོན་ནས་ཚུགས་བསམ་པའི་ཀུན་སློང་ཁུར། དེ་ནས་དེའི་གཙོ་བོའི་ཁ་དེ་ནས་ང་དང་ཡང་འབད་རྩོལ་ཅན་འཁོར་བ་སྡུག་བསྔལ་གྱི་རྩ་བ་ཡིན་ཚུགས་ཟེར་ནས་ཡང་གཉིད་ཁུག་ཏུ་མ་འདུག་འབད་རྩོལ་བཅོ། བརྩོན་འགྲུས་བཅོ། ལས་ཤེས་བཞིན་དུ་བཅོ་དགོས། ལས་མ་བཅོས་ན་ང་དང་ལྟོགས་པའི་སྡུག་བསྔལ། ད་ང་དང་ལྟོགས་པའི་སྡུག་བསྔལ་སེལ་ཆ་སི་ཕིའ་ཟས་ཟ་དགོས། སྐོམ་པའི་སྡུག་བསྔལ་སེལ་ཆ་སི་ཕིའ་ཆུ་འཐུང་དགོས། འདིའི་གཙོ་བོ་དེ་ནི་ང་དང་འཁོར་བའི་གི་སྡུག་བསྔལ་པོ་ད་ཅིག་འཇིག་རྟེན་འདི་ག་སྲིད་པ་ཁམས་གསུམ་བཟའ་ཚང་ཞིག་ཡིན་ན་ཁྱིམ་ཚང་ཞིག་ཡིན་ན་འཛིན་སྐྱོང་སྤེལ་གསུམ་བཅོ་དགོས། དེ་ནས་ཁྱིམ་ཚང་ཚང་མ་མཐུན་འབྲེལ་བཅོས། ཧ་ཧི་ཟེར་མ་སེམས་པ་སྐྱིད་པོ་བཅོ། སྡུག་བསྔལ་ཡིན་ཚུགས། འདི་སྡུག་བསྔལ་གྱི་མཐར་ཆགས་པ་དམ་པའི་ཆོས་ཡིན་ཚུགས། གང་ཐུབ་ཅི་ཐུབ་ཀྱིས་དེ་ནས་མ་ཎི་པ་ཎི་བགྲང་བྱ་དང་སེམས་ལ་བཟང་པོ་བཅོ་བྱ་དང་མི་ལ་ཕན་ཐོགས་བྱ་ཞིག་བྱ་བ་དང་མི་ལ་གནོད་ཅན་མེད་མཁན་ནི་སེམས་བཟང་ཅན་ཅིག་གི་བྱ་བ་ཞིག་སྒྲུབ་པོ་བཅོས་ན་ད་ང་ནང་གི་འཁོར་བ་ནང་ལོགས་ད་སྡུག་བསྔལ་ལས་ཐར་བྱ་ཞིག་རྩ་བ་པོ་ད་ཅིག་འཛིན་ཆགས་ཉུང་ཉུང་བཅོས་ན་དེ་སྡུག་བསྔལ་ཉུང་ཉུང་ཆགས། འདི་ཚོ་དེ་ནས་ ད་འཛིན་ཆགས་ཉུང་ཉུང་ཅིག་བཅོས་ཟེར་ནས་དེ་ཟུག་ཞུ་བྱ་ཟིན། ད་གཙོ་བོ་ང་དང་མང་པོ་ཞིག་ད་འདི་དག་ས་ངས་དེབ་འབེབས་ཅང་མེད། གང་དྲན་པ་ད་ཁ་རི་ཁ་ཐུག་མ་བཤད་བཏང་སྟེ་ཡིན། དེ་ནས་མཇུག་འཇོག་ག་དེ་ནས་ལོ་སྟོང་རྣམ་བཞིའི་སྐོར་པོ་ད་ང་དང་ལྔ་ལྡན་ནང་གང་ཡོད་པའི་སྐོར་དེ་དང་མ་མདོར་བསྡུས་ཤིག་ཕྱིས་སུ་དེ་ནས་བདེ་མོ་བཅོས་ཏེ་མ་བཤད་བྱ་སྟེ་འབད་རྩོལ་དང་བརྩོན་འགྲུས་བཅོས། མཁས་པའི་བདག་ཉིད་ཚང་མ་རྒྱུགས་སྤྲོད་ཟུང་འབྲེལ་དང་། ད་ང་དང་ང་ཚོགས་སློབ་སྦྱོང་མེད་མཁན་ཀུན་ལ་ཡང་དེ་ནི་ཚིག་རེ་རེ་ཕན་ན་ཆོས་སྦྱིན་པ་ཡིན་ཚུགས་བསམ་མ་རག་དེ་ཟུག་བྱས་ནས་འཁོར་བའི་སྡུག་བསྔལ་པོ་མདོར་བསྡུས་འདི་ཙམ་ཞིག་ཡིན། ཚང་མ་ཕན་ཐོགས་པའི་རེ་བ་ཡོད། ཚིག་རེ་རེ་ཕན་ཐོགས་ན་དེ་ནས་ལག་ལེན་བསྟར་རོགས་གནང་ཟེར་རེ་བ་ཞུ་བྱ་ཟིན། དེ་ཚོ་བ་དེ་ནས་མ་ནི་ད་ང་དང་འཁོར་བའི་སྡུག་བསྔལ་པོ་དེ་ནས་ཐར་བྱ་ཟེར་ད་རྩ་བ་པོ་དམ་པའི་ཆོས་ཤིག་ཡིན་ཚུགས། དམ་པའི་ཆོས་པོ་ནི་བླ་མ་གོང་མའི་རྣམ་ཐར་ནང་བཞིན། དེའི་ནང་ནས་རྗེ་བཙུན་མི་ལ་རས་པ་ནང་བཞིན་གྱི་དཀའ་བ་སྲོག་ལ་བབ་ནས་དམ་པའི་ཆོས་སྤྱོད་ནས་ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པའི་སངས་རྒྱས་ཟིན་ཚུགས། དེ་ནས་འདི་གཙོ་བོ་དེ་ནས་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་ཐམས་ཅད་སྤངས་ནས་དེ་ནས་ཆོས་ལམ་ལམ་ནས་འཁྲུལ་པ་ཡེ་ཤེས་སུ་འཆར་ཐུབ་པའི་རྒྱུ་རྐྱེན་གྱི་རྩ་བ་པོ་དེ་ཚོ་ཡོང་ག་དེ་ཚུགས་ཅིག་ཡིན་ན་མཉམ་པོ་ཆ་ཚང་གི་ཐུགས་ཀ་བོར་ཟིན་རེ་བ་ཞུ་ཆེད། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས། སྐྱིད་པའི་ཉི་མ་ཤར་ཞིག་དགའ་བའི་རྟེན་འབྲེལ་འགྲིག་ཤིག་དེ་དེ་རིང་ངས་དེ་འཁོར་བའི་ཉེས་དམིགས་སྐོར་མདོར་བསྡུས་ཤིག་སྤྱི་ཚོགས་དང་མཐུན་པའི་སྒོ་ནས་བཤད་དེ། དེ་ཚོ་མ་འོངས་པ་ཡང་རྒྱས་པ་བཤད་ཐུབ་ཆ་ཟེར་འབད་རྩོལ་དང་བརྩོན་འགྲུས་བྱུང་། ཚང་མ་འཇུ་ལེ། བཀྲ་ཤིས་བདེ་ལེགས།